འོང་གི་ཡོད་རེད། དེའི་སྟེང་དུ་ད་བདེན་རྫུན་གཉིས་ཀྱི་དབྱེ་འབྱེད་ཐག་བཅད་དེ་དེའི་སྟེང་དུ་བཟོ་དགོས་རྒྱུ་ཅིག་ཨོ་དེ་འདྲ་ཅིག་རེད་དེ་ཡོད་རེད། ད་དེ་བྱེད་དུས་ཙང་ནས་ད། ག་རེ་ཟེར་དགོས་རེད། སྐྱེ་བ་ཕྱི་མ་མེ་ལྟ་བུ་མེ་ཤི་ཤི་ལྟ་བུ་ཅིག་དང་ཆུ་སྐམ་སྐམ་ལྟ་བུ་རྩ་མེད་གཙང་དག་རེད་འགྲོ་གི་རེད་ཟེར་ཡ་དེ་ད་ག་འདྲས་རེད་ཀྱི་རེད་ཟེར་ནས་དེ་ཤཱཀྱ་ཐུབ་པ་གིས་ད་གངས་རི་གི་ཕ་ཡབ་ག་རེ་ཟེར་ནས་ཨོ་ང་རང་རྒྱལ་པོ་ཟས་གཙང་མ་ཟེར་གི་རེད་བ། ཟས་གཙང་སྲས་ཀྱིས་ཁོང་གིས་སྐྱེ་འགྲོ་ཐམས་ཅད་ཤི་འགྲོ་དུས་གང་ལ་མེ་ཤི་བ་དང་ཆུ་སྐམ་པ་ནང་བཞིན་གྱི་སྐྱེ་བ་ཕྱི་མ་རྩ་མེད་རེད་གཙང་དག་རེད་ཆད་རྒྱུན་ཆད་རེད་འགྲོ་གི་རེད་ཟེར་ནས་དེ་ལབ། ཨ་ནི་སི་དྡྷ་རթ་འམ་གཽ་ཏ་མ་ཤཱཀྱ་ཐུབ་པ་སྤུ་གུ་ཆུང་ཆུང་རེད་དེ། ཡིན་ན་ཡང་སྐབས་དེ་དུས་ད་དེ་ལ་བདེན་དཔང་འདུག་འདུག་མི་འདུག་ཕ་བུ་གཉིས་པོ་འཁྲུག་པ་ཤོར་རྩོད་ཤོར་ནས་ཨ་ནི་ཤཱཀྱ་ཐུབ་པ་གངས་རི་གི་ཚེ་ཕྱི་མ་ཡོད་པའི་གི་སྒྲུབ་བྱེད། དེ་ལ་བདེན་དཔང་རག་ཡག་གི་ཆེད་དུ་ལ་གངས་རི་ལང་ཀ་གསར་པར་འགྲོ་གི་ཡིན་ཟེར་ནས་ཨ་ནི་ཕ་གི་རྒྱལ་སྲིད་སྐྱོང་རོགས་མ་བྱས། ཕ་གི་ཆོས་ལུགས་སྐྱོང་རོགས་མ་བྱས། ཕ་བུ་གཉིས་འཁྲུག་རྩོད་ཤོར་བའི་རྩ་བའང་དེ་རེད། ད་འཁྲུག་རྩོད་ཤོར་བ་ནང་གི་དུས་ད་ལྟ་བར་དུ་ལ་ཡོད་འདུག་གི་ཡོད་རེད། ཆོས་ལུགས་ཕྱི་པའང་ཡོད་རེད། ནང་པ་ཡོད་རེད། གང་ལྟར་ཀྱང་ད་ག་གི་ག་ཏེ་རྩ་མེད་རེད་གི་ཡོད་ན་ད་ག་འདྲས་ཞིག་ནས་རྩ་མེད་རེད་གི་རེད་ཟེར་ཡག་གི་རྩ་མེད་བཟོ་རྫས་ཀྱི་རྒྱུ་ག་འདྲས་རེད། རྐྱེན་ག་འདྲས་རེད། རྩ་མེད་བཟོ་སྟངས་དང་རེད་སྟངས་ག་འདྲ་རེད། དེ་གསལ་བཤད་ཞིག་ཐུབ་དགོས་ཀྱི་རེད། དེ་གསལ་བཤད་ཞིག་ཐུབ་ན། ད་ཁོང་རྣམ་པ་ནང་བདེན་པ་རེད། ང་རང་ཚོ་ཤཱཀྱ་ཐུབ་པའི་ཆོས་ལུགས་ནང་པ་སངས་རྒྱས་པའི་ཆོས་ལུགས་ཐམས་ཅད་ནོར་ཚར་རེད། དེ་ནི་ཁོང་ཚོའི་རྗེས་འབྲང་ལ་ཡིན་གཅིག་མིན་གཅིག་བྱེད་དགོས་པ་ཅན་གྱི་མ་བྱས་ན་ང་ཚོ་གི་ནོར་འཁྲུལ་རེད། འོ་དེ་འདྲ་བོ་གི་གནད་འགག་ཆགས་བསྡད་ཡོད་རེད། དེ་བྱེད་དུས་ཙང་ནས་ད་ལུས་རྩ་མེད་རེད་ཟེར་དང་ངག་རྩ་མེད་རེད་ཟེར་100%ཡོད་རེད། ད་མེ་ཁྲ་རེ་བཏང་ན་མེ་གི་སྲོག་ནས་རྩ་མེད་རེད་ཐུབ་གི་རེད། ཆུ་ལ་བསྐྱུར་ན་ཡང་རྩ་མེད་རེད་ཐུབ་གི་རེད། ལུས་འདི་ལུས་ངག་གཉིས་དེ་ཤི་འགྲོ་བའི་གནས་སྐབས་ན། འོ་དེ་ནང་གི་ས་ནང་དོང་ལ་སྦས་ན་ཡང་རྩ་མེད་བྱེད་ཐུབ་གི་རེད། སྲོག་ཆགས་ཁ་ལ་བྱིན་ནས་ཡང་ཤ་དང་ཁྲག་གི་སྦྱིན་པ་བྱས་པ་ལྟ་བུ་དང་དེ་སོགས་ཐམས་ཅད་བྱས་ན་ཡང་ད་རྩ་མེད་རེད་པ་ལས་སླ་པོ་ཞེ་དྲག་རེད། ཁ་སང་གོང་ནས། འཕགས་པ་ཨཱརྱ་དེ་བ་གིས་གསུངས་པ་ནང་བཞིན་ཅན་གྱི་གི་འཚོ་བའི་རྐྱེན་ནི་ཤིན་ཏུ་ཉུང་། འཆི་བའི་རྐྱེན་ནི་རབ་ཏུ་མང་། འཚོ་བའི་རྐྱེན་ནི་ཤིན་ཏུ་ཉུང་། དེ་ཡང་འཆི་བའི་རྐྱེན་དུ་འགྱུར་གསུངས་པ་ནང་བཞིན་ཅན་ནི་འཚོ་རྐྱེན་ཐམས་ཅད་འཆི་རྐྱེན་གྱི་འཇིག་བྱེད་ཀྱི་རྒྱུ་རེད། འཇིགས་པ་ཆེན་པོ་བཞི་དང་བརྒྱད་དང་16ལ་སོགས་པ་བརྩི་གི་ཡོད་རེད་དེ་ཚད་གི་ཡོད་མ་རེད། ལུས་རྩ་མེད་རེད་པའི་འཇིག་བྱེད་ཀྱི་རྒྱུ། ང་ཚོ་གི་ངག་རྩ་མེད་གཏོང་སྟངས་ཤིག་ནི་འཇིག་བྱེད་ཀྱི་རྒྱུ་ཆེན་པོ་དེ་ལ་འཇིགས་པ་ཆེན་པོ་བཞི་དང་16ཚད་ཀྱི་ཁོ་རང་ཡོད་མ་རེད། ད་འཇིག་བྱེད་ཀྱི་རྒྱུ་གི་བསམ་གྱིས་མི་ཁྱབ་པ་རེད། དེ་སོགས་ཐམས་ཅད་ཀྱི་ལུས་ངག་གཉིས་པོ་དེ་རྩ་མེད་གཏོང་སྟངས་ཤིག་ནི་འགྲོ་རྫས་དེ་མིག་ཁྲ་ཁྲས་མཐོང་གི་ཡོད་རེད། ད་དེ་ལ་རྒྱུ་མཚན་གཉིས་ཀྱི་ཡོད་རེད། ཁུངས་སྐྱེལ་ར་སྤྲོད་བྱས་པ་ལ་ལས་སླ་པོ་ཞེ་དྲག་རེད། རང་གི་ཡིད་ཆེས་པ་ལ་ལས་སླ་པོ་ཞེ་དྲག་རེད། ཡིན་ན་ད་དེ་ནང་བཞིན་ཅན་གྱི་གི་དེ་སེམས་རྣམ་པར་ཤེས་པ་འདི་ད་རྩ་མེད་གཏོང་སྟངས་མེ་ནང་གི་མེ་བསད་པ་ནང་གི་རྩ་མེད་ཀྱི་ཆུ་སྐམ་པ་ནང་གི་རྩ་མེད་དེ་ག་ད་ག་འདྲ་རེད་གི་ཡོད་ན་རེ་ཞིག་གཅོད་པའི་རྒྱུ་ག་རེ་རེད་ཡ། འབྱུང་བ་བཞི་གི་འཇིགས་པ་ཆེན་པོ་བཞི་གི་ནང་ནས་འབྱུང་བ་བཞི་གི་རྩ་མེད་རེད་གི་རེད་ཟེར། ད་ག་འདྲ་ཞིག་རྩ་མེད་རེད་ཐུབ་གི་རེད། འབྱུང་བ་བཞི་གི་མེ་གི་བསད་ན་ང་ཚོ་སེམས་རྣམ་པར་ཤེས་པ་ཚེ་རྣམ་པར་ཤེས་པ་འདི་མེ་གི་ཚིག་ནས་རྩ་མེད་གཏོང་སྟངས་རེད་ཐུབ་གི་རེད་པས། ཆུ་ལ་བསྐྱུར་ན་ཡང་ཆུ་གི་རྩ་མེད་གཏོང་སྟངས་ཤིག་ཐུབ་ཀྱི་རེད་པས། ང་ཚོ་སེམས་རྣམ་ཤེས་འདི། འོ་དེ་ནང་བཞིན་ཅན་གྱི་ཀྱེ་རླུང་གི་ལུས་ཀ་སྦུད་པ་ལ་བརྟེན་ནས་ཀྱི་རྩ་མེད་གཏོང་སྟངས་ཤིག་ཐུབ་ཀྱི་རེད་པས། ས་ཆུ། དེ་ནང་གི་ས་གཡོ་བ་དང་ས་འོག་ལ་སྦས་པ་ལ་སོགས་པ་ས་གི་འབྱུང་བ་ལ་བརྟེན་ནས་ང་ཚོ་གི་དེ་ནི་ཚེ་རྣམ་པར་ཤེས་པ་དེ་རྩ་མེད་གཏོང་སྟངས་རེད་ཐུབ་ཀྱི་རེད་པས། ས་འོག་ལ་སྦས་ཐུབ་ཀྱི་རེད་པས། ཚེ་རྣམ་ཤེས་དེ་མེ་གིས་འབར་ཐུབ་ཀྱི་རེད་པས། ཆུ་གིས་ཁུར་ཐུབ་ཀྱི་རེད་པས། ད་རྩ་མེད་རེད་ཟེར་གྱི་རྒྱུ་དེ་ག་རེ་རེད་ཡ། དེ་ནང་བཞིན་ཅན་གྱི་ད་རྩ་མེད་གཏོང་སྟངས་བཟོ་མཁན་གྱི་མི་དེ་སུ་རེད། ལྷ་རེད་པས། ཀླུ་རེད་པས། འོ་ད་དེའི་ཐོག་ལ་བསམ་བློ་གཏོང་དགོས་གི། རྩ་མེད་བཟོ་མཁན་གྱི་མི་བཟོ་བྱེད་ཀྱི་རྒྱུ་རྐྱེན་ག་རེ་ཞིག་རྩ་མེད་གཏོང་སྟངས་རེད་ཀྱི་རེད། འོ་ད་དེ་འདྲའི་བྱས་ནས་དེ་ནས་ཅིག་ཉོ་འོང་དུས་ཙ་ནས་དེ་ནས་ལུས་ངག་གཉིས་པོ་དེ་རྩ་མེད་གཏོང་སྟངས་རེད། བཟོ་རྫས་ཀྱི་རྒྱུ་རག་གི་ཡོད་རེད། རྐྱེན་རག་གི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་རྩ་མེད་གཏོང་སྟངས་སོང་ཙང་དེ་མིག་ནས་སེམས་མཐོང་རྒྱུ་ཡོད་རེད། ཐོས་རྒྱུ་ཡོད་རེད། འོ་དེ་རེད། དེ་ནས་སེམས་རྩ་མེད་གཏོང་སྟངས་བཟོ་བྱེད་སྤྱོད་པའི་གི་དུས་ད་ལྟ་བར་དུ་ཕྱོགས་བཅུའི་རྒྱལ་བ་ཐམས་ཅད་ཀྱིས་ཡོངས་སུ་བཙལ་ན་ཡང་སེམས་རྣམ་པར་ཤེས་པ་འདི་རྩ་མེད་གཏོང་སྟངས་བཟོ་བྱེད་ཀྱི་རྒྱུ་འཇིགས་པ་ཆེན་པོ་བཞི་དང་16ལ་སོགས་པ་ཕར་བཞག་སྟེ་འཇིག་བྱེད་ཀྱི་རྒྱུ་གཅིག་ཀྱང་རག་གི་ཡོད་མ་རེད། སངས་རྒྱས་ཐམས་ཅད་ཀྱིས་འཇིག་བྱེད་ཀྱི་འཇིགས་པ་ཆེན་པོ་གཅིག་ཀྱང་ད་རག་མ་ཚར་བ་ཀྱི་སེམས་རྩ་མེད་བཟོ་བྱེད་ཀྱི་སེམས་རྩ་མེད་བྱས་ནས་འཇིག་བྱེད་ཀྱི་འཇིགས་པ་ཆེན་པོ་གཅིག་ཀྱང་དུས་ད་ལྟ་བར་དུ་རག་མ་ཚར་བ་རེད། རྒྱུ་མི་སྲིད་པ་རེད། རྐྱེན་མི་སྲིད་པ་རེད། དེ་ད་ལྟ་བར་དུ་རྩ་མེད་བཟོ་མཁན་གྱི་མི་མ་རག་པར་ལྷ་ཀླུ་འདྲེ་གདུག་པ་ཅན་ལ་སོགས་པ་སུ་གཅིག་མ་རག་པ་རེད། ད་འདི་སེམས་དེ་རྩ་མེད་བཟོ་གཏོང་སྟངས་བྱེད་མཁན་ཅན་གྱི། དེ་མི་རག་ཚར་དུས་དེ་ནས་སེམས་དེ་ད་འདུག་སེམས་དེ་མེད་པ་རེད་དོ་ཡོད་པ་རེད། བརྒྱ་ཆ་100་ཡོད་པ་ཚང་མས་ཧ་གོ་གི་རེད། དེ་སེམས་རྣམ་པར་ཤེས་པ་འདི། དེ་མ་ཤེས་ན་དེ་ནི་ཤི་གསོན་གཉིས་དང་རོ་དང་གསོན་པོ་གཉིས་ལ་ཁྱད་པར་ཕྱེ་མི་ཤེས་ཡོང་གི་རེད་བ། དེ་ཡིན་དུས་ཙང་ནས་རོ་ཟེར་བའི་སེམས་རྣམ་ཤེས་མེད་མཁན་གཅིག་གི་སེམས་རྣམ་ཤེས་ཡོད་མཁན་གྱི་སེམས་ཅན་གསོན་པོ་ཟེར་ཡ་ཅན་གཅིག་གི་ཁྱད་པར་མིག་གིས་མཐོང་རྒྱུ་ལམ་ལ་བསྟན་རྒྱུ་ཡོད་བསྡད་པ་དེ་ཡིན་དུས་སེམས་རྣམ་པར་ཤེས་པ་ཡོད་ནི་ཡོད་རེད། ད་དེ་རྩ་མེད་རེད་ཟེར་གྱི་རྒྱུ་ནི་མེད། རྐྱེན་ནི་མེད། རྩ་མེད་བཟོ་ས་བྱེད་པའི་གི་བྱེད་སྟངས་ཀྱི་ཚུལ་ནི་མེད། བྱེད་པའི་གི་ད་འདི་གི་མཚན་གཞི་ནི་བཞག་རྒྱུ་མེད། སུ་ལ་བསྟན་རྒྱུ་མེད་དུས་དེ་ད་རུང་ལ་ཡང་། སྐྱེ་བ་ཕྱི་མ་ཡོད་མ་རེད། ཚེ་སྔ་ཕྱི་ཡོད་མ་རེད་ཟེར་བ་དེ་ལ། ད་ཁོ་རང་གི་དྲན་ཚུལ་ཙམ་གྱིས་དུ་ཅིག་མ་མཐོང་བ་ཙམ་གྱིས། མ་རིག་པ་ཙམ་གྱིས་ཀྱི་ཅིག་མེད་སྣང་ཤར་བ་དེ་འདྲ་ཅིག་རེད་མ་གཏོགས་ཅིག་མེད་པ་ཡིན་པའི་གི་ཚུལ་དང་མེད་པ་ཡིན་པའི་སྒྲུབ་བྱེད་ཚིག་གཅིག་རྒྱུ་མཚན་རྐང་གཅིག་མེད་པ་ཡིན་པའི་རྒྱུ་མཚན་གྱིས། དེ་ནས་སྐྱེ་བ་ཕྱི་མ་ཡོད་མ་རེད་ཟེར་བའི་གི་ཐམས་ཅད་ད་དོན་མེད་ཆགས་འགྲོ་གི་ཡོད་རེད། བྱས་ཙང་ད། བདེ་གཤེགས་སྙིང་འདྲ་ཡོད་ཚད་ཚེ་འདི་གང་ཙམ་ལ་ཅི་འདོད་འདོད་བཟོ་དགོས་ཀྱི་རེད། ཅི་མོས་མོས་ཟ་དགོས་རེད། འཐུང་དགོས་རེད། བཤད་དགོས་རེད། ཚེ་ཕྱི་མ་ཡོད་མ་རེད། དགེ་བ་བྱས་པས་ཕན་བཏགས་གི་མ་རེད། སྡིག་པ་བྱས་པས་གནོད་བྱེད་གི་མ་རེད། གང་ཡིན་ཟེར་ན་སྐྱེ་བ་ཕྱི་མ་ཡོད་མ་རེད་ཟེར་འདུག་རྒྱུ་ཅན་གྱི་ཆོས་ལུགས་པ་ཐམས་ཅད་དེ་ད་ནོར་བ་ཡིན་པའི་མཚང་ཐམས་ཅད་དེ་དེའི་ཐོག་ནས་བསྟན་ཡོང་གི་རེད་ད། ཚེ་རྣམ་ཤེས་དེ་རྩ་མེད་བཟོ་བའི་གི་ཚུལ་དེ་བསྟན་མ་ཐུབ། དེ་གི་རྒྱུ་དེ་མ་རག་རྐྱེན་དེ་མེད། རྒྱུ་རྐྱེན་ལས་གསུམ་གི་སྒོ་ནས་ཚེ་རྣམ་པར་ཤེས་པ་རྩ་མེད་བཟོ་ཐབས་རྩ་ནས་མེད་བཞིན་དུ་ཡང་རྩ་མེད་འགྲོ་ཚར་བ་རེད་ཟེར་འདུག་རྒྱུ་ཅན་དེ། ནོར་བ་ཐམས་ཅད་ཀྱི་རྩ་བ་འཁྲུལ་པ་ཐམས་ཅད་ཀྱི་རྐང་རྩ་དེའི་ཐོག་ནས་ཐུག་ཡོང་གི་ཡོད་རེད། དེ་མ་རག་པའི་རྒྱུ་མཚན་དེ་ལ་བརྟེན་ནས་ཆོས་ལུགས་ནང་པ་ཟེར་མཁན་དེ་དང་དེ་ཆོས་ལུགས་ཤཱཀྱ་ཐུབ་པའི་ཆོས་ལུགས་ལྟ་བུ་ཅན་དུ་མདོར་ན་རྒྱལ་བ་སྐུ་གསུམ་གྱི་བསྟན་པ་ཐམས་ཅད་ཀྱི་གསུང་དགོས་པའི་དོན་དེ་ད་ནོར་བ་ཐམས་ཅད་དང་བྲལ་བ་ཅན་གྱི་འཁྲུལ་བ་ཐམས་ཅད་དང་བྲལ་བ་ཅན་གྱི་ཚེ་ཕྱི་མ་ཡོད་པའི་གི་ཁུངས་དང་ཁུངས་སྐྱེལ་ར་སྤྲོད་ལུང་གི་སྒོ་ནས་སྒྲུབ་ཐུབ་པ་ཅན་གྱི། རིགས་པའི་སྒོ་ནས་སྒྲུབ་ཐུབ་པ་ཅན་གྱི། མན་ངག་ཉམས་མྱོང་གི་སྒོ་ནས་བསྟན་ཐུབ་པ་ཅན་གྱི། ཚེ་ཕྱི་མ་མེད་པ་ཡིན་པའི་གི་རྒྱུ་མཚན་སྒྲུབ་བྱེད་ནི་ལུང་མེད་པ་རིགས་པ་མེད་པ་མན་ངག་མེད་པའི་རྒྱུ་མཚན་དེའི་སྒོ་ནས་ཨ་ནི་གཅིག་བདེན་རྫུན་གཉིས་ཀྱི་དབྱེ་འབྱེད་དེ་དེའི་ཐོག་ནས་བྱེད་འགྲོ་རྒྱུ་ཅན་གྱི་དོན་དག་དེ་ཆགས་བསྡད་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ཚེ་འདི་ཉིད་གཅིག་པོ་གཅིག་ལ་ཅི་འདོད་གང་འདོད་བྱས་པས་འགྲིག་གི་མ་རེད་ད། མ་འོངས་པ་ན་དཀའ་ལས་འཕྲད་གི་རེད་ད། རང་ཉིད་རང་གི་དཀའ་ལས་འཕྲད་གི་རེད། གང་ཡིན་ཟེར་ན་མ་འོངས་སྐྱེ་བ་ཕྱི་མ་གི་ཚེ། ག་རེ་ཟེར་གི་ཚེ། ཚེ་སྲོག་དབང་པོ་འདི་དང་རྣམ་པར་ཤེས་པ་ཚེ་རྣམ་པར་ཤེས་པ་འདི་རྩ་མེད་གཙང་དག་ཆུ་སྐམ་པ་དང་མེ་ཤི་བ་ལྟ་བུ་ཅན་གྱི་འགྲོ་ཐབས་རྩ་ནས་མེད་པའི་རྒྱུ་མཚན་དེ་ལ་བརྟེན་ནས་ཚེ་ཕྱི་མ་ཡོད་རེད་ད། ཡོད་ཟིན་པའི་གི་ཚེ་རྣམ་པར་ཤེས་པ་འདི་ཕན་སུས་བཏགས་གི་རེད་ཟེར་ན་དགེ་བའི་གི་ཆོས་དེ་བཏགས་གི་རེད། གནོད་སུ་གིས་བྱེད་གི་རེད་ཟེར་ན་སྡིག་པའི་ཆོས་དེ་བཙོག་གི་རེད། དགེ་སྡིག་གཉིས་པོ་ཕན་གནོད་གཉིས་པོ་དེ་ཁོ་རེད་མ་གཏོགས། དེ་ནི་ཁོ་བཤའ་ས་འཁྲི་ས་རྗེས་སུ་འབྲང་ས་དེ་དགེ་སྡིག་གཉིས་པོ་ཁོ་རེད་མ་གཏོགས་ཡོད་མ་རེད། ཚེ་རྣམ་པར་ཤེས་པ་དེ་ཤི་ནས་རྩ་མེད་རེད་དུ་མི་འགྲོ་བ་ཚེ་ལུས་རྣམ་པར་ཤེས་པ་འདི་དང་ཁ་བྲལ་འོང་དུས། རྗེས་སུ་འབྲང་ས་དེ་ལས་དགེ་སྡིག་གཉིས་པོ་དེ་ལ་རྗེས་སུ་འབྲངས་ནས་དགེ་བའི་རྗེས་སུ་འབྲངས་ན་བདེ་བའི་ས་ལ་ཡར་འགྲོ་གི་རེད། སྡིག་པའི་རྗེས་སུ་འབྲངས་ན་སྡུག་བསྔལ་ངན་སོང་གསུམ་ལ་ཕུད་འགྲོ་གི་རེད་ཟེར་ནས། འོ་ད་དེ་བདེན་དཔང་ཡོད་པ་ཅན་གྱི་དུ། ཆོས་ལུགས་ཕྱི་ནང་ཟེར་གྱི་དང་བདེན་རྫུན་གྱི་དབྱེ་འབྱེད་ཟེར་དེ་དེའི་ཁོག་ནས་དེ་ནི་གསལ་པོ་བྱས་ནས་འོང་འདུག་རྒྱུ་ཅན་གྱི་གནད་འགག་དེ་ཐུག་དེ་ཡོད་དུས་ཨ་ནི་དཔལ་སྤྲུལ་རིན་པོ་ཆེ་གིས་དེ་ནས་གསུངས་པ་རེད། ཀྱི་གལ་ཏེ་རྩ་མེད་གཙང་དག་རེ་ཞིག་གི་རྒྱུ་ཅིག་ཡོད། རྩ་མེད་གཙང་དག་རེ་མེ་ཤི་བ་དང་ཆུ་སྐམ་པ་ལྟ་བུ་རེད། ཚེ་ཕྱི་མ་རྩ་མེད་རེད་འགྲོ་རྒྱུ་ཅན་གྱི་མཚན་གཞི་ཅིག་དགག་རྒྱུ་དེ་བདེན་དཔང་བྱེད་རྒྱུ་ར་སྤྲོད་ཅིག་ཡོད་ན་རྒྱུ་མཚན་ཅིག་ཡོད་ན་ད་དེ་ག་རེད་གསུངས་རེད། དེ་ནི་འགྲིག་ཚར་རེད་གསུངས་རེད། དེ་ནི་ཆོས་བྱེད་དགོས་རེད་ཡོད་མ་རེད། ཆོས་ཀྱི་ཆེད་དུ་དཀའ་ངལ་རྒྱག་རྒྱུ་ཐམས་ཅད་ནོར་ཚར་རེད། ཚེ་ཕྱི་མའི་བདེ་སྐྱིད་སྙན་གྲགས་ཀྱི་དུས་དུ་སྡུག་རུ་དཀའ་ངལ་རྒྱག་ཚད། བདེ་སྐྱིད་སྙན་གྲགས་ཐམས་ཅད་གླང་ལ་བཀོལ་ཚད། རྩ་མེད་གཙང་དག་བྱས་ཚད། སྡུག་བསྔལ་ཐམས་ཅད་དང་ལེན་བྱས་ཚད་ད་ནོར་ཚར་རེད་གསུངས་རེད། དེ་ཁོང་ཚོས་ཟེར་བ་ནང་བཞིན་གྱི་ཚེ་འདི་གོང་ཙམ་ཅི་དགའ་ཅི་བྱེད་རང་ཅི་ཕར་འཁྲབ་ཤོག་དང་ཅི་མོས་མོས་ཅི་ཤོག་དང་དེ་ག་རང་རེད་གསུངས་རེད། ཡིན་ན་དེ་རེད་གི་མ་རེད་བ། རྩ་མེད་རེད་ཟེར་གཙང་དག་རེད་ཟེར་གི་རྒྱུ་མེད་པ་རེད། རྐྱེན་མེད་པ་རེད། རེད་པའི་ཚུལ་མེད་པ་རེད། རེད་ཟིན་པའི་གི་དཔང་རྟགས་གཅིག་ཀྱང་བསྟན་རྒྱུ་མེད་པ། མཚན་གཞི་སྐྱེ་རྒྱུ་བཞག་རྒྱུ་མེད་པ་ཅན་གྱི་རེད་གསུངས་རེད། རྒྱུ་མཚན་དེ་ལ་བརྟེན་ནས་དེ་ནི་སྐྱེ་བ་ཕྱི་མ་ཡོད་པ་དེའི་སྒོ་ནས་གྲུབ་འོང་དུས་སྐྱེ་བ་ལེན་དགོས་པ་ཡིན་གསུངས་པ་རེད། ད་སྐྱེ་བ་ཅིག་ལེན་དགོས་ཚར་ནས་བཟུང་སྟེ་སྐྱེ་བ་ཞིག་བླངས་ཕྱིན་ཆད་ན་འཁོར་བའི་གི་གནས་ལས་དེ་ནི་མ་འདས། དེ་ནི་སྤྱིར་འཁོར་བར་ཞེས་བྱ་བ་དེ་ནི་རྫ་མཁན་གྱི་འཕང་ལོ་བོ་ཟོ་ཆུན་གྱི་ཁྱུད་མོ་བོ་བུང་ནང་གི་བུང་བ་བཞིན་དུ་གཅིག་ནས་གཅིག་ཏུ་འཁོར་བ་ལ་ཟེར་གསུངས་པ་རེད། སྐྱེ་བ་གཅིག་ཚུར་ལེན་ཚར་ནས་བཟུང་དེ་ལ་ཡང་ན་མཐོ་རིས་གསུམ་གྱི་འཁོར་བ་འདི། ཡང་ན་ངན་སོང་གསུམ་གྱི་འཁོར་བ་འདི། རིགས་དྲུག་གི་འཁོར་བ་འདི་ཁོ་ན་གང་རུང་གཅིག་ལ་སྐོར་ར་རྒྱག་ནས་ལས་དགེ་སྡིག་གཉིས་པོ་གི་རྗེས་སུ་ལ་འབྲངས་ཏེ་ཚེ་རྣམ་པར་ཤེས་པ་དེ་ཁོས་སྣ་ཁྲིད་ནས། དགེ་སྡིག་གཉིས་ཀྱི་སྣ་དེ་ཁྲིད་ནས། དགེ་སྡིག་གཉིས་པོ་སུ་སྟོབས་ཆེ་བ་དང་སུ་གྲངས་མང་བ་དང་སུ་འབོར་ཆེ་བ་དེ་ཤུགས་ཆེ་བ་དེ་བྱེད། དབང་ཆེ་བ་དེ་བྱེད། དགེ་བ་ཤུགས་ཆེ་སྟོབས་ཆེ་ན་ནི་ཁོས་ཡར་འཐེན་ནས་ཡར་ཁྲིད། སྡིག་པ་དེ་ཤུགས་ཆེ་ནས་སྟོབས་ཆེ་ན་ཁོས་མར་འཐེན་ནས་མར་ཁྲིད། འགྲོ་རྒྱུ་ཅན་གྱི་རེད་མ་གཏོགས། མདོར་ན་རིགས་དྲུག་གི་གནས་རིས་འདི་ལ་ཕྱིར་ཐར་ཐུབ་ཀྱི་མ་རེད་གསུངས་པ་རེད། རིགས་དྲུག་པ་སྤྱིར་འཁོར་བ་ཟེར་མཁན་དེ་ནི་འཁོར་བསྡད་ས་དེ་ལ་ཟེར་རྒྱུ་ཡོད་རེད་ཟེར། ཡང་ནས་ཡང་དུ་ཚུར་འཁོར་བསྡད་མཁན། དཔེར་ན་ད་ག་སྒྲིག་གི་རླངས་འཁོར་གྱི་འཁོར་ལོ་འཁོར་བསྡད་པ་ནང་བཞིན་གྱི་རྫ་མ་བཟོ་མཁན་གྱི་འདུན་པ་ཐམས་ཅད་ལ་བསམ་མཐུན་མེད་པ་ཚུར་བཟོ་རྫས་སྤྱོད་པའི་གི་རྫ་མཁན་གྱི་འཕང་ལོ་ཟེར་རྒྱུ་ཡོད་རེད། འཁོར་ལོ་འཁོར་བསྡད་པ་དཔེ་དེ་ལྟ་བུ་ཅན་གྱི་ཚ་དུས་ཟིན་དུས་མེད་པ་ཅན་གྱི་ཟོ་ཆུན་གྱི་ཁྱོ་མོ་ཞིང་ཁ་ནང་ལ་ཆུ་ཕར་ཤི། དེ་ནས་ཁྱོ་མོ་བཟོ་གི་ཡོད་རེད་བ་ཡ། ཟོ་ཆུན་གྱི་ཁྱོ་མོ་བཟོ་ནས་ཟོ་ལག་མང་པོ་ཅིག་ཡར་བསྒྲིགས། ཐག་པའི་ནང་ལ་བཏགས། དེ་ཡིན་ནའི་མིན་ན་སྐོར་ར་རྒྱག་འོང་དུས་ད་ཆུ་ནང་ནས་རིམ་པ་བཞིན་དུ་སྐྱེ་འཁོར་འཁོར་རེད་དུས་ཁྱོད་ཆུ་དེ་ཞིང་ཁ་ནང་ལོགས་ལ་ཚུར་ཚུར་ཕྱིར་སྐྱེ་ཏན་ཏན་བྱེད་ཡོང་གི་རེད་བ། དེ་ལྟ་བུ་ཅན་གྱི་འཁོར་བསྡད་མཁན་དེ་རེད་གསུངས་རེད། གཅིག་རྗེས་གཅིག་མཐུད་ནས་ཡོངས་སུ་འཁོར་བསྡད་པ་ཅན་གྱི་མགོ་ག་འདི་ཡིན་རྐུབ་ག་འདི་ཡིན་བར་མཚམས་ག་ན་ཡིན་མི་ཤེས། མགོ་རྐུབ་བར་མཚམས་མེད་པར་འཁོར་བསྡད་མཁན་དེ་ལ་དེ་ནི་འཁོར་བ་འཁོར་བ་ཟེར་གི་རེད་གསུངས་རེད། དེ་ནང་གི་དཔེ་གཞན་གཅིག་གི་ནང་ལ་བསམ་བློ་བཏང་ན། བུམ་པ་ལྟ་བུ་སྣོད་གཅིག་གི་ནང་ལོགས་ལ་འབུ་བོང་བ་ལྟ་བུ་གཅིག་བླུགས་བཞག་ན། དེ་འབུ་བོང་བ་དེ་བསྡད་པའི་གོ་སྐབས་དེ་ཡོད་མ་རེད། དེ་ནང་དུ་ན་འཁོར་རྐྱང་རྐྱང་འཕུར་རྐྱང་རྐྱང་བསྡད་ཀྱི་རེད། ཁོ་ཕྱི་ལ་ཐར་འདོད་ཀྱི་རྟོག་པ་དེ་ལ་ཐར་པའི་གི་རེ་བ་ཅིག་བརྒྱབ་ནས་ཐར་པའི་ཆེད་དུ་འཕུར་དགོས་རེད། དེ་ཕྱི་ལ་ཐར་ཐུབ་ཀྱི་མ་རེད། ཁོ་བུམ་པའི་ནང་ལ་ཚུད་ཚར་བ་དཔེ་དེ་ལྟ་བུ་ཅན་གྱི་རེད་གསུངས་རེད། སྐྱེ་ནས་སྐྱེ་དུ་འཁོར་བ་ལ་ཟེར་ཞིང་། དེའང་བུམ་ནང་དུ་ནི། འབུ་བོང་བ་ལྟ་བུ་ཅིག་བཅུག་བཞག་པ་ཡིན་ན། ཁ་བཅད་པ་གི་ཁ་ལེབ་བརྒྱབ་ནས་བུམ་པ་ནང་ལ་འབུ་ཅིག་བཙོས་ནས་ཁ་ལེབ་བརྒྱབ་ཞོར་དུ། དེ་ནས་བུམ་པ་དེ་བོང་བ་དེ་གང་དུ་རུང་། ཁོ་བུམ་པའི་ནང་གི་ཤར་ཕྱོགས་ལ་འཕུར་ན་བུམ་པའི་ནང་རང་རེད། ལྷོ་ཕྱོགས་ལ་འཕུར་ན་ཡང་བུམ་པའི་ནང་རང་རེད། དཔེ་དེ་ནང་གི་ང་རང་ཚོ་ལས་དགེ་བའི་སྣ་ཁྲིད་ནས་མཐོ་རིས་སྲང་ལམ་ཡར་ག་རེ་ག་རེ་སླེབས་འགྲོ་གི་རེད། དེ་དུས་དེའང་འཁོར་བ་རང་རེད། ང་རང་ཚོ་ལྟོས་དང་ད་ལྟའི་གི་གནས་སྐབས་ཀྱི་མིའི་ལུས་རྟེན་ལྟ་བུ་ཅན་གྱི་རེད། ཡང་སྡུག་སྡིག་པ་དེ་ཤུགས་ཆེ་ནས་ཁོས་དབང་བཙན་དུ་བྱས་ནས་མར་ཅིག་འཐེན་སོང་ན་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་ད་ལྟའི་དུད་འགྲོ་ཐམས་ཅད་ལྟོས་དང་དེ་ལྟ་བུ་ཅན་གྱི། མདོར་ན་འཁོར་གསུམ་འཁོར་བ་རིགས་དྲུག་པོ་འདི་གི་ཕྱི་ལོགས་ལ་འགྲོ་ཐུབ་ཐབས་རྩ་ནས་ཡོད་མ་རེད་གསུངས་ནས་གཞན་དུ་འགྲོ་མི་ནུས། དཔེ་དེ་བཞིན་དུ་འཁོར་བའི་གི་གནས་འདི་ནི་མཐོ་དམན་གང་དུ་བྱས་ཀྱང་མཐོ་རིས་ལྷ་དང་མི་དང་ལྷ་མ་ཡིན་ཏེ་མཐོ་རིས་རྣམ་པ་གསུམ། དམན་པ་དེ་དམྱལ་བ་ཡི་དྭགས་དུད་འགྲོ་དེ་མཐོ་དམན། དམན་པ་རྣམ་པ་གསུམ་སྟེ་མདོར་ན་རིགས་དྲུག་གི་མཐོ་དམན་གང་དུ་བྱས་ཀྱང་དེ་ནི་འཁོར་བ་རང་རེད། འཁོར་བའི་གི་རིགས་ལས་མི་འདའ་སྟེ། བུམ་པའི་གི་སྟོད་ལྟ་བུ་གི་མངོན་མཐོ་ལྷ་ཡི་ལྷ་མིའི་གི་གནས་དང་སྨད་ལྟ་བུ་ངན་སོང་གསུམ་གྱི་གནས་རིགས་ཡིན་གསུངས་རེད། དཔེར་ན་བུམ་པའི་ནང་གི་འབུ་བོང་བ་བཙོས་རྒྱག་གི་ཡ་བུམ་པའི་གི་མཐོ་ལ་འཕུར་སོང་བ་ལྟ་བུ་དེ་ནི་མཐོ་རིས་ལྷ་དང་མི་ལྟ་བུ་ཅན་གྱི། དཔེར་ན་བུམ་པའི་ནང་གི་ཡ་སྟོད་ལ་འབུ་བོང་བ་འཕུར་བསྡད་པ་ལྟ་བུ་ཅན་གྱི་རེད་གསུངས་རེད། མར་དམའ་བ་དེ་ནི་ངན་སོང་གསུམ་ལ་གནས་སུ་འཁྱམས་འདུག་རྒྱུ་ཅན་དེ་ནི་བུམ་པའི་མར་སྨད་ལ་དེ་ནི་འབུ་བོང་བ་འཕུར་བསྡད་པའི་སྐབས་ལྟ་བུ་ཅན་གྱི་རེད་གསུངས་རེད། སྟོད་སྨད་གཉིས་པོ་གང་དུ་འཕུར་ན་ཡང་ནང་བུམ་པ་གཅིག་ལ་ཚུད་ཚར་བ་ནང་བཞིན་ཅན་དེ་བྱས་ནས་མཐོ་རིས་ངན་སོང་གསུམ་པོ་གང་ལ་རིགས་དྲུག་ལ་བཤད་ན་ཡང་ནང་འཁོར་བ་གཅིག་ལ་ཚུད་ཚར་བ་དེ་ཚང་མ་འདྲ་འདྲ་རེད་གསུངས་རེད། འཁོར་བའི་ཕྱི་ལ་ཐར་མི་ས་པ་དང་ཐར་མི་ཐུབ་པ་དེ་གཅིག་པ་རེད་གསུངས་རེད། གནས་རིགས་ཡིན། དེ་ལྟར་དུ་འགྲོ་བའི་གི་གནས་རིགས་དྲུག་པོ་འདིར། དེ་ནི་ཟག་བཅས་ཀྱི་ནི་ལས་དགེ་བ་དང་མི་དགེ་བའི་གི་རྒྱུ་གཅིག་ནས་གཅིག་ཏུ་སྐྱེ་ཞིང་འཁོར་བས་ན་དེ་ནི་འཁོར་བ་ཞེས་བྱ་གསུངས་རེད། ད་མི་དགེ་བའི་གི་སྡིག་པ་འདྲ་ན་ནི་ད་ཟག་པ་དང་བཅས་པ་ཟག་བཅས་ཁོ་ན་ཡིན་པས་ཁྱབ་པ་རེད། དེ་དགེ་བའི་གི་ལས་འདི་ལ་ད་ཟག་བཅས་དང་ཟག་པ་མེད་པ་རྣམ་པ་གཉིས་ཡོད་རེད། ཟག་པ་མེད་པའི་དགེ་བ་ཟེར་བ་དེ་འཕགས་རྒྱུད་ཀྱི་རྟོགས་པས་བསྡུས་དགོས་པ་དེ་རེད། འཕགས་པ་གསུམ་གྱི་རྒྱུད་བསྡུས་དགོས་པ། འཕགས་པ་གསུམ་བཞི་ཟེར་རྒྱུ་རེད། ད་ཉན་ཐོས་འཕགས་པའི་གི་རྒྱུད་ཀྱི་ཟག་མེད་ཀྱི་རྟོགས་པ། ཡང་ན་རང་རྒྱལ་འཕགས་པའི་གི་རྒྱུད་ཀྱི་ཟག་མེད་ཀྱི་རྟོགས་པ། ཡང་ན་བྱང་སེམས་འཕགས་པའི་གི་རྒྱུད་ཀྱི་རྟོགས་པ། ཡང་ན་སངས་རྒྱས་འཕགས་པའི་གི་རྒྱུད་ཀྱི་རྟོགས་པ། སྲས་འཕགས་ཀྱི་ཤེས་པའང་ཟེར་དུས་འཕགས་པ་བཞི་གི་རྒྱུད་ཀྱི་མངོན་རྟོགས་ཀྱི་ངོ་བོར་གྱུར་པའང་ཟག་པ་མེད་པའི་མཁྱེན་པའི་ཡེ་ཤེས་ཀྱི་ངོ་བོར་གྱུར་པའི་གི་དགེ་རྩ་ཐམས་ཅད་དེ་ལ་དེ་ཟག་པ་མེད་པའི་ཡེ་ཤེས་ཟེར་གི་རེད། ཟག་མེད་ཀྱི་དགེ་རྩ་ཟེར་གི་རེད། དེ་ལྟ་བུའི་ཟག་མེད་ཀྱི་དགེ་རྩ་དང་ཟག་མེད་ཀྱི་བསོད་ནམས་ཟག་མེད་ཀྱི་མཁྱེན་པ་དེ། ད་མངོན་དུ་གྱུར་ཚར་ནས་བཟུང་དེ་ལ་རྗེས་ནས་འཁོར་གསུམ་འཁོར་བ་རིགས་དྲུག་གི་འཁོར་བ་འདི་གི་ད་ཕྱི་ལོགས་ལ་ཐར་ཚར་རེད། དེ་ཐར་ཚར་དུས་ཡང་བསྐྱར་ད་འཁོར་གསུམ་འཁོར་བ་འདི་ལ་ཡང་བསྐྱར་མར་ཟག་འགྲོ་བསམ་པའི་གི་ཟག་མི་ཐུབ་པ་དང་ཟག་པ་མེད་པའི་གི་དེ་ནི་བསོད་ནམས་ཡིན་པའི་རྒྱུ་མཚན་ཟག་མེད་ཟེར་དགོས་པའི་རྒྱུ་མཚན་དེ་རེད། ཡང་བསྐྱར་འཁོར་གསུམ་འཁོར་བ་འདི་མར་ཟག་རྒྱུ་ཡོད་མ་རེད་ཁོ། ཟག་པ་མེད་པ་དེ་ལ་ཉམས་པ་མེད་པ་ཟེར་བའི་སྐད་ཆ་རེད། མར་ལྟུང་བ་མི་སྲིད་པ། མར་ལྷུང་བ་མི་སྲིད་པ། མར་ཡང་བསྐྱར་ཟག་པ་མི་སྲིད་པ། ཁོ་རང་ཉམས་རྒྱུ་མེད་པ་ཟེར་དུས། ད་ང་རང་ཚོ་ནང་པ་སངས་རྒྱས་པའི་ཐེག་པ་གསུམ་དང་ཐེག་པ་དགུ་པོ་ཐམས་ཅད་ཀྱི་རེ་བ་རྒྱག་ས་ཐམས་ཅད་དེ་ཟག་མེད་དགེ་བ་དེ་རེད། དེ་ཟག་མེད་ཀྱི་དགེ་བ་གཅིག་ ཚར་གཅིག་མངོན་དུ་གྱུར་ཐོབ་ཚར་སོང་ན་དེ་ད་ང་ཚོ་ཚ་རྒྱུ་ཐམས་ཅད་ཚར་རེད། དེ་ནི་འཁོར་བ་རིགས་དྲུག་དེ་ཤོར་ཚར་རེད། དེ་ལས་ཐར་ཚར་རེད། ཕྱིར་དོན་ཚར་རེད། ད་ཡང་བསྐྱར་འཁོར་བ་ལ་སེམས་ཅན་གཞན་དོན་དུ་སྙིང་རྗེ་ཆེན་པོའི་སེམས་མཚམས་སྦྱོར་ཏེ་སེམས་ཅན་གཞན་དོན་མཛད་པའི་ཆེད་དུ་ལ་དེ་ནི་བྱང་ཆུབ་སེམས་དཔའ་ཐམས་ཅད་སངས་རྒྱས་སྲིད་པ་ནི་ལེན་ཆོག་གི་རེད། སྐྱེ་བ་རང་དབང་རེད་མ་གཏོགས་གྱུར་པའི་གི་ལས་ཉོན་གཉིས་ཀྱི་རྗེས་སུ་འབྲངས་ནས་དེ་འཁོར་བ་ལ་འཁྱམ་དགོས་ཀྱི་ཡོད་མ་རེད། ཡང་བསྐྱར་མར་ཟག་ཐུབ་ཀྱི་མ་རེད། དེ་ནི་ཟག་མེད་ཀྱི་དགེ་བ་གསུངས་པ་རེད། དེ་ཟག་མེད་ཀྱི་དགེ་རྩ་མ་ཡིན་པའི་ཟག་བཅས་ཀྱི་དགེ་བ་ཟེར། ད་ལྟ་ང་རང་ཚོ་རྒྱུད་ལ་བསོད་ནམས་ཆ་མཐུན་དང་ཐར་པ་ཆ་མཐུན་གྱི་དགེ་རྩ་ཡོད་དོ་ཅོག་མ་ལུས་པ་འདི་དག་ཐམས་ཅད་དེ། དེ་ནི་ཟག་བཅས་ཀྱི་དགེ་བ་འདི་རེད། ད་ཟག་བཅས་ཀྱི་དགེ་བ་འདི་དག་ཐམས་ཅད་ལ་ད་ཁ་སང་ང་རང་ཚོ་དུས་ནམ་རྒྱུན་བཤད་འདུག་གི་ཡོད་རེད་བ། སྦྱོར་བ་སེམས་བསྐྱེད་དངོས་གཞི་དམིགས་པ་མེད་རྗེས་ལ་བསྔོ་བ་གསུམ་གྱིས་ཡོངས་སུ་ཟིན་ཚར་བའི་གི་དགེ་རྩ་བྱས་ན་ནི་རྗེས་ནས་ཟག་མེད་ཀྱི་དགེ་རྩ་ཐོབ་བྱེད་ཀྱི་རྒྱུ་འགྲོ་གི་རེད། ཟག་མེད་དགེ་རྩ་གི་ངོ་བོ་གྱུར་ཡོད་མ་རེད། ཟག་མེད་དགེ་རྩ་གི་དངོས་གཞི་ཆགས་ཡོད་མ་རེད་དེ། ཡིན་ན་ཡང་། ཟག་མེད་ཀྱི་དགེ་རྩ་བྱང་ཆུབ་གསུམ་གྱི་འབྲས་བུ་ཐོབ་བྱེད་གྱུར་པའི་རྒྱུར་རྗེས་ནས་འགྲོ་གི་རེད། འོ་སྦྱོར་བ་སེམས་བསྐྱེད་དངོས་གཞི་དམིགས་པ་མེད་རྗེས་ལ་བསྔོ་བ་གསུམ་དམ་པ་གསུམ་གྱི་རྩིས་རྩ་ནས་མ་ཟིན་པའི་དགེ་རྩ་ཐམས་ཅད་དེ་ནི་ད་སྲིད་པ་ཡ་གཅིག་མཐོ་རིས་ལྷ་དང་མིའི་གོ་འཕང་ཙམ་གྱི་མཐོ་རིས་གསུམ་པོ་གང་རུང་འགྲོ་བྱེད་རྐྱང་གི་དགེ་རྩ་ཅིག་རེད་མ་གཏོགས་གྱུར་པའི་གི་བདེ་འབྲས་ཙམ་དུ་ཤོད་བཞིན་རེད་མ་གཏོགས། དེ་ནི་ཀྱི་འཁོར་བ་འདི་ལས་ཕྱི་རོལ་དུ་ཐར་བྱེད་གྱུར་པ་དང་། ཟག་མེད་ཀྱི་འབྲས་བུ་ཐོབ་བྱེད་གྱུར་པའི་དེ་རིགས་རྒྱུ་འགྲོ་གི་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་དགེ་རྩ་མ་ཎི་རྐང་གཅིག་འདོན་པ་དང་སྐོར་ར་འབྲུ་གཅིག་བརྒྱབ་པ་ཚུན་ཆད་ནས་བཟུང་སྟེ། དེ་ནི་ག་རེ་ཟེར་གི་དམ་པ་གསུམ་གྱི་རྩིས་ཟིན་རྒྱུ་དེ་ཧ་ལས་པའི་གལ་ཆེན་པོ་ཡིན་བསམ་ནས་ད་ཐམས་ཅད་ཚང་མས་བཤད་འདུག་རྒྱུ་ཅན་གྱི་དོན་དག་འདྲ་པོ་དེ་དེ་རེད། དེ་ལྟ་བུའི་གི་རྣམ་གྲངས་བཤད་འོང་དུས་དེ་ཟག་པ་དང་བཅས་པའི་དགེ་རྩ་འདི་ལ་བརྟེན་ནས་ནི། ད་ཡ་གཅིག་ཟག་བཅས་དགེ་བ་འདྲ་ཤུགས་ཆེན་པོ་ཅིག་ཡོད་ན་ནི་སྐབས་དེ་མཐོ་རིས་ལྷ་ལ་སྐྱེ་གི་རེད། འབྲིང་ཙམ་ཅིག་ཡོད་སོང་ན་ད་དེ་ཟག་བཅས་དགེ་རྩ་དེ་ལ་ཆེ་ཆུང་རྣམ་པ་གསུམ་ཕྱེ་འགྲོ་རེད་བ། རབ་ཅིག་ནི་ལྷ་ཡི་ལུས་རྟེན་དང་བདེ་འབྲས་ལ་སྤྱོད་བྱེད་གྱུར་པ་རེད། འབྲིང་ཙམ་ཅིག་ལྷ་མ་ཡིན་གྱི་ལུས་རྟེན་དང་། དེ་ནི་གནས་སྐབས་ཙམ་གྱི་ལྷ་མ་ཡིན་གྱི་བདེ་འབྲས་སྤྱོད་བྱེད་གྱུར་པའི་རྒྱུ་དེ་རེད། དེ་ནི་ཐ་མ་གྱུར་པ་དེ་གིས་ནི་ད་ཀྱི་མིའི་གི་འབྲས་བུ་ཐོབ་པ་དང་མིའི་བདེ་འབྲས་ལ་སྤྱོད་བྱེད་གྱུར་པའི་གི་དགེ་རྩ་ཟེར་ནས་དེ་ཟག་བཅས་ཀྱི་དགེ་བ་དེ་སོགས་ཐམས་ཅད་ལ་ཆེ་འབྲིང་ཆུང་གསུམ་གྱི་འབྲས་བུ་དེ་ལ་མཐོ་རིས་ལྷ་དང་མི་དང་ལྷ་མ་ཡིན་གསུམ་ཟེར་ནས་དེ་དགེ་རྩ་ཆེ་ཕྲ་དང་མཐུན་པ་ཅན་གྱི་བདེ་འབྲས་ཆེ་ཕྲ་ཟེར་ནས་འོ་དེ་འདྲ་བྱས་ནས་གནས་སྐབས་འཁོར་བའི་གི་བདེ་སྐྱིད་དེ་རེད། དེ་ནི་ཟེར་དེ་ནང་གི་མི་དགེ་བ་གི་དེ་ལ་ཡང་མི་དགེ་བའི་སྡིག་པའི་གི་ལས་དེ་དག་ཐམས་ཅད་ལ་ཡང་། དེ་ཆེ་བ་དང་འབྲིང་དང་ཆུང་ཟེར་ནས་རྣམ་པ་གསུམ་ཕྱེ་ནས། དེ་ནི་སྡིག་པ་ཆེ་ཤོས་དེ་གིས་ནི་དམྱལ་བའི་འབྲས་བུ་དང་དམྱལ་བའི་སྡུག་བསྔལ་ཞིག་མྱོང་བཞིན་ཟེར་འགྲོ་གི་ཡོད་རེད། སྡིག་པ་མི་དགེ་བ་འབྲིང་གིས་ནི་ཡི་དྭགས་ཀྱི་ལུས་རྟེན་དང་ཡི་དྭགས་ཀྱི་སྡུག་བསྔལ་ཚོར་བ་སྐྱེ་བཞིན་མྱོང་བཞིན་ཟེར་ནས་བཤད་འགྲོ་གི་ཡོད་རེད། དེ་མི་དགེ་བ་ཆུང་བ་ཐམས་ཅད་ཀྱིས་ནི་དུད་འགྲོ་གི་གནས་རིས་སྐྱེ་བཞིན་དང་དེ་གི་ཚོར་བ་སྡུག་བསྔལ་མྱོང་བཞིན་ཟེར་ནས་འོ་ད་དེའི་ཐོག་ནས་དེ་ནི་བཤད་འགྲོ་དུས་ཟག་བཅས་ཀྱི་དགེ་བ་ལ་ཆེ་འབྲིང་ཆུང་གསུམ་གྱི་བདེ་འབྲས་མཐོ་རིས་རྣམས། སྡིག་པ་མི་དགེ་བའི་གི་ལས་དེ་ལ་ཆེ་འབྲིང་ཆུང་གསུམ་ལ་བརྟེན་པའི་གི་དེ་ནི་འབྲས་བུ་སྡུག་བསྔལ་ཆེ་ཆུང་རྣམ་པ་གསུམ་དེ་ངན་སོང་རྣམ་པ་གསུམ་ཟེར་ནས་འོ་ད་དེ་འདྲའི་གསུམ་པོ་གང་རུང་གི་སྒོ་ནས་ག་རེ་ཅིག་དབྱར་གྱི་ཆུ་དང་འདྲ་སྟེ་ཡར་མཐོ་རུ་འགྲོ་གི་རེད། ཡ་ག་རེ་ནི་དགུན་གྱི་ཆུ་དང་འདྲ་སྟེ་མར་ཆུང་རུ་བྲི་རུ་འགྲོ་བ་ནང་བཞིན་བྱས་ནས་ག་རེ་ནི་ཡར་གྱི་ཟག་བཅས་ཀྱི་དགེ་བ་ཕྲན་བུ་བསགས་པ་གི་རྒྱུ་ཞིག་བྱས་ནས་ཡང་མཐོ་རིས་ལྷ་དང་མི་ལ་སོགས་པ་དེ་འདྲའི་ལ་ཡར་སྐྱེ། ཡིན་ན་ཡང་དེ་ལ་ཕྱི་ལོགས་ཐར་ཡོད་མ་རེད། ད་རུང་འཁོར་བའི་གནས་རིས་རང་རེད། ནང་འཁོར་བ་ལ་འཁྱམས་པ་རང་རེད། ག་རེ་ནི་ཅི་ཡི་དགུན་ཆུ་བཞིན་དུ་མཐོ་བྲི་སྟེ་དགེ་བ་ཐམས་ཅད་མཐོ་ཆུང་སྡིག་པ་ཐམས་ཅད་ཡར་འཕེལ་འོང་དུས་གང་ལ་ཡང་མ་ནི་ངན་སོང་གསུམ་པོ་གང་རུང་ལ་སྐོར་ར་རྒྱབ། དེ་ཡང་འཁོར་གསུམ་འཁོར་བ་རང་རེད་གསུངས་རེད། འཁོར་དེའི་ནང་ལ་རང་གིས་འཁོར་བསྡད་པའི་རྒྱུ་མཚན་གྱིས་འཁོར་བ་ཟེར་དགོས་པའི་རྒྱུ་མཚན་དེ་རེད་གསུངས་རེད། འཁོར་བ་ཞེས་བྱ། རང་རེ་འཁོར་བའི་གནས་འདིར་ཐོག་མ་མེད་པའི་གི་དུས་ནས་འཁྱམས་ཏེ་འཁོར་བའི་གི་སེམས་ཅན་འདི་ཐམས་ཅད་ནི་ཕན་ཚུན་ཕ་མ་དང་དགྲ་གཉེན་བཏང་སྙོམས་སུ་མ་བྱས་པ་ནི་གཅིག་ཀྱང་མེད། འདི་ནི་མ། འདི་བས་ཀྱི་མ་ནི། འོ་དེ་བས་མ་ནི་འདིའོ་ཞེས་སེམས་ཅན་གཅིག་གིས་མར་བརྗོད་པའི་གི་གྲངས་ས་ཆེན་པོ་འདི་རི་བོའི་རྒྱ་ཁུག་ཅིག་ནི་ཚིག་དགུ་ཙམ་དུ་བྲིས་ཏེ་བགྲངས་ཀྱང་ས་ཆེན་པོ་འདི་ཐམས་ཅད་ནི་ཟད་པར་འགྱུར་གྱི། སེམས་ཅན་རེ་རེ་གིས་མར་བཤད་ཀྱིན་བརྗོད་པའི་གི་གྲངས་མི་ཟད་པ་མདོ་ལས་གསུངས་པའི་དོན་གསུངས་པ་ལྟ་བུ་ཡིན་དུས། མདོར་ན་དེ་ལྟ་བུ་ཀྱང་ཀྱང་ག་རེ་ནི་མཐོ་རིས་གསུམ་ལ་ཡར་སླེབས། བདེ་སྐྱིད་ཕྲན་བུ་ཙམ་ལ་སྤྱོད། ཡང་ག་རེ་ནི་ངན་སོང་གསུམ་ལ་མཐོ་འཁྱམས་དེ་འདྲའི་བྱས་ནས་རིགས་དྲུག་པོ་འདི་ཁོ་ན་ལ་སྐོར་ར་བརྒྱབ་ནས་འཁོར་བསྡད་པའི་རྒྱུ་མཚན་གྱིས་དེ་ནི་ང་རང་ཚོ་གི་དུས་ད་བུ་ད་ཚེ་རབས་ཐོག་མ་མེད་པ་ནས་འཁྱམས་འགོ་བཙུགས་པ་རེད། ད་རུང་འཁྱམས་ཚར་ཡོད་མ་རེད། ད་འདི་གི་གནས་རིས་མཐོ་རིས་ཀྱི་མིའི་ལུས་རྟེན་བྱས་ནས་ང་ཚོ་བསྡད་ཡོད་རེད་གསུངས་འཁྱམས་པ་དེ། དེ་ནི་འཁོར་བའི་སེམས་ཅན་འདི་དག་ཐམས་ཅད་ནི་ཕན་ཚུན་ནི་ད་ཅིག་ལྟོས་ཤོག་དུས་ད་ང་རང་ཚོ་ཤེས་ཀྱི་ཡོད་མ་རེད། མཐོང་གི་ཡོད་མ་རེད། ཐོས་ཀྱི་ཡོད་མ་རེད་མ་གཏོགས། ད་ག་ཚོད་འཕགས་པ་ཨཱརྱ་དེ་བ་གསུངས་པ་ནང་གི་ཅིག་སྐྱེ་བ་སྔ་ཕྱི་ཐམས་ཅད་དང་འཁོར་འདས་ཐམས་ཅད་ནི་མཐོང་ཐུབ་མཁན་ཅིག་གི་མཁྱེན་པའི་ཡེ་ཤེས་ཡོད་པ་ཅན་ཅིག་གི་དངོས་གནས་ཅིག་གཟིགས་ཡོད་ན་དོ། ད་འཁོར་བ་པ་ཟེར་མཁན་འདི་དག་ཐམས་ཅད་ ཤོར་བ་དང་ཡིད་ཤོར་བ་སྐད་ཤོར་བ་ཐམས་ཅད་དུས་མཉམ་པ་ཅིག་འབྱུང་ཚུལ་དུ་རང་རེད་ཅིག་ཕ་མ་ཕན་ཚུན་ཕ་མ་ཞིག་མ་བསགས་པའི་སེམས་ཅན་ནི་ཡོད་མ་རེད། ཨོ་ཕ་མ་བྱེད་ཀྱིན་བྱེད་ཀྱིན་ལ་ཡང་ཡང་སྐྱེ་བ་རྗེས་མ་ལ་དགྲ་ཟླ་བྱེད་མཁན་ཡང་བསམ་གྱིས་མི་ཁྱབ་པ་རེད། ཡང་ཅིག་ཕ་མ་དགྲ་ཟླ་བྱེད་ཀྱིན་བྱེད་ཀྱིན་ལ་བཟའ་ཡ་ཚེ་རོགས་བྱེད་མཁན་ཡང་བསམ་གྱིས་མི་ཁྱབ་པ་རེད། དགྲ་ཟླ་བྱེད་ཀྱིན་བྱེད་ཀྱིན་ལ་རང་གི་སྤུན་བུ་རྒྱུད་སྐྱོང་མཁན་ཡང་བསམ་གྱིས་མི་ཁྱབ་པ་ཅིག་རེད། དེ་ཅིག་རེས་མོས་རྐྱང་རྐྱང་བྱས་ནས་བསྐོར་ཏེ་འགྲོ་བསྡད་དགོས་རེད། ད་དེ་བཀའ་དྲིན་དེ་ད་མི་ཤེས་པ་དང་མི་མཐོང་བའི་རྒྱུ་མཚན་ལ་བརྟེན་ནས་ཅིག་ངོ་ཚ་དགོས་ཀྱི་ཡོད་མ་རེད། ངོ་ལུག་གི་ཡོད་མ་རེད་མ་གཏོགས་ཅིག་ད་ཅིག་ངོ་མ་ཅིག་མཐོང་མཁན་གཟིགས་མཁན་ཐམས་ཅད་ལྟ་བུའི་ཟེར་ན་ད་ངོ་གར་སེ་ངོ་ཚ་ཡ་ངོ་ལུག་པ་སྐད་བྲོ་བ་ཐམས་ཅད་དུས་མཉམ་པ་ཅིག་གི་མ་གཏོགས་ད་འགྲོ་ས་ཡོད་མ་རེད། དེ་ཡིན་དུས་དགྲ་དང་གཉེན་བྱེད་མཁན་བསམ་གྱིས་མི་ཁྱབ་པ་དགྲ་གཉེན་བར་མ་ག་གང་ཡང་མི་བྱེད་པའི་བཏང་སྙོམས་པའོ་ལྟ་བུ། འོ་ཕ་མའང་མ་ཡིན་དགྲ་ཟླའང་མ་ཡིན་བཟའ་ཚེ་རོགས་མ་ཡིན་བསམ་པ་ལྟ་བུ་དེ་འདྲའི་གི་ཅིག་གི་བར་ན་བཏང་སྙོམས་དུ་གནས་པའོ་བསམ་གྱིས་མི་ཁྱབ་པ་ཅིག་རེད་ཟེར་སྐད་ཀྱང་མེད་དེ། མཐོང་མཁན་གཟིགས་མཁན་གྱི་འཕགས་པ་ཐམས་ཅད་འཕགས་པའི་མཁྱེན་པ་ཡོད་མཁན་དག་གཟིགས་ན་ནི་ད་འདི་གི་ཕ་དེ་འདི་རེད། འདིའི་མ་ནི་འདི་རེད་བསམ་པ་ལྟ་བུ་དང་། འདི་གི་དགྲ་ཟླ་གྱུར་པ་སྔ་མ་དེ་ད་ལྟའི་གི་བཟའ་ཟླ་ཚེ་རོགས་རེད། སྔ་མའི་ཕ་མ་དེ་ད་ལྟ་བཟའ་ཟླ་ཚེ་རོགས་རེད། སྔ་མའི་གི་དགྲ་ཡ་ཐམས་ཅད་ད་ལྟ་བཟའ་ཟླ་ཚེ་རོགས་རེད་བསམ་པ་ལྟ་བུ་དེ་སོགས་ཐམས་ཅད་གཅིག་མཐོང་མཁན་གཅིག་གིས་བལྟས་ན་ད་ཧ་ལས་པ་ཅན་གྱི་དེ་འདྲ་རེད་གསུངས་རེད། ད་དེའི་ནང་ནས་ཅིག་སེམས་ཅན་ཐམས་ཅད་རང་གི་མ་མ་བྱས་པ་ནི་སེམས་ཅན་གཅིག་ཀྱང་ཡོད་མ་རེད། ཕ་བྱས་མ་བསགས་པ་ཡོད་མ་རེད། བུ་མོ་བྱས་མ་བསགས་པ་ཡོད་མ་རེད། དགྲ་ཟླ་བྱས་མ་བསགས་པ་ཡོད་མ་རེད། བཟའ་ཟླ་ཚེ་རོགས་བྱས་མ་བསགས་པ་སེམས་ཅན་གྱི་ཚེ་དགོས་ན་རྐང་གཅིག་ཀྱང་ད་ཚེ་རྒྱུ་རང་མ་རེད་གསུངས་རེད། ཚེ་རྒྱུ་མི་རེད་པ་མ་ཟད་པ་ཅིག་གིས་ཅིག་མ་གཅིག་པུ་བྱས་པ་ལྟ་བུ་སོང་བཏང་ན་སེམས་ཅན་གཅིག་གིས་རང་གི་མ་ག་ཚོད་ཙམ་གྱི་མང་པོ་ཞིག་སྐབས་མང་པོ་ཅིག་འདི་ག་ཚོད་ཐེངས་གྲངས་མང་པོ་ཅིག་གི་མ་བྱས་ཚར་བ་ཅིག་གི་དེ་གཅིག་པུ་གྲངས་ཀ་བགྲངས་ན་ཡང་བགྲངས་ཚར་ཡ་རྩ་བ་ཉིད་ནས་ཡོད་མ་རེད་གསུངས་རེད། དཔེར་ན་ས་ཆེན་པོ་འདི་འཇིག་རྟེན་འཛམ་བུ་གླིང་ལ་ཡོད་པའི་གི་ས་ཐམས་ཅད་དེ་དཔེར་ན་ད་མཁྲིག་མ་འདྲ་པོ་བྱས་ནས་ཚུར་བཟོས། ད་ལྟའི་རིགས་དྲུག་གི་སེམས་ཅན་གང་ཡང་རུང་བ་གཅིག་གིས་རང་གི་མ་བྱས་པའི་གྲངས་ཀ་དེ་ང་ཐེངས་དང་པོ་འདི་ཁྱི་བྱས་པའི་གནས་སྐབས་ནང་འདི་མ་བྱས་རྒྱུ་ཡིན། དེའི་རྗེས་མ་སྐྱེ་བ་རྗེས་མ་དེ་ང་དུད་འགྲོ་འདི་འདྲའི་གཅིག་གི་ལུས་བླངས་ནས་དེའི་མ་ཡང་ཁོ་ཡིན། དེའི་རྗེས་སུ་ཁོ་ང་མི་བྱས་པའི་སྐབས་སུ་ཁོ་ཡང་མ་བྱས་པ་ཡིན་བསམ་པ་ལྟ་བུ་དེ་འདྲའི་གཅིག་གཅིག་བགྲངས་ནས་མཁྲིག་མ་བགྲངས་བགྲངས་ཅིག་བགྲངས་ན། དཔེར་ན་ང་རང་ཚོ་གི་འཇིག་རྟེན་གྱི་ཁམས་ལ་ཡོད་པའི་ས་དང་རི་ཡོད་ཚད་ཀྱི་ས་ཐམས་ཅད་ཚང་མ་དེ་རིལ་བུ་བསྡུས་ནས་མཁྲིག་མ་ལྟ་བུ་བྱས་ན་ཡང་ས་ཆེན་པོ་འདི་ནི་རྫོགས་ཚར་འགྲོ་གི་རེད་གསུངས་རེད། མ་རེ་རེ་ལན་གྲངས་རེ་རེ་བྱས་པའི་གྲངས་ཀ་ལ་ས་དེ་རིལ་བུ་བསྡུས་པའི་གི་གྲངས་ཀ་རེ་རེ་བྱས་ན་སྟོང་གསུམ་གྱི་ས་ཐམས་ཅད་རྫོགས་ཚར་འགྲོ་གི་རེད་དེ། སེམས་ཅན་གཅིག་གིས་རང་གི་མ་བྱས་པའི་གྲངས་ཀ་དེ་ད་རུང་ཟད་ཚར་ཡོད་མ་རེད། བགྲངས་ཚར་ཡོད་མ་རེད། བརྩི་ཚར་ཡོད་མ་རེད་གསུངས་པ་རེད། འོ་དེ་ཡིན། དེ་ལྟ་བུའི་ཡིན་ཚུལ་དེ་ད་སངས་རྒྱས་བཅོམ་ལྡན་འདས་ཁོང་ཤཱཀྱ་ཐུབ་པ་ཁོང་རང་གི་མདོ་ནང་ནས་གསུངས་ཀྱང་འདུག་གསུངས་རེད། འོ་ད་མ་སེམས་ཅན་གཅིག་གིས་རང་གི་མ་བྱས་པའི་གྲངས་ཀ་འདི་ས་ཆེན་པོ་འདི་མཁྲིག་མ་ལྟ་བུའི་རིལ་བུ་ཞིག་བགྲངས་ན་ཡང་ད་རུང་ལ་མཁྲིག་མས་ཡོངས་སུ་མི་འདང་ཞིང་བགྲང་བྱའི་སྤྱོད་པ་རིལ་བུས་ཡོངས་སུ་མི་འདང་བ་དེ་ལས་མང་ཙམ་ཅིག་གིས་ད་རུང་ལ་ཡང་དེ་ནི་མ་བྱས་པའི་གྲངས་ཀ་འདི་ཡོད་ན། ད་རང་གི་དགྲ་ཟླ་བྱས་ཚར་བའི་གྲངས་ཀ་ཅིག་དང་བཟའ་ཟླ་ཚེ་རོགས་བྱས་ཚར་བའི་གྲངས་ཀ་དང་རང་གི་སྤུན་བུ་རྒྱུད་བྱས་ཚར་བའི་གྲངས་ཀ་ལྟ་བུ་ཅིག་བརྩི་དགོས་ན་དང་དེ་ནི་དེ་བས་ཀྱང་ད་གྲངས་ཀྱིས་མི་ལང་པ་དང་དེ་ལས་མང་ཆེ་བ་དང་ད་བསམ་གྱིས་མི་ཁྱབ་པ་ཅིག་ད་དེའི་ཐོག་ནས་ཚོད་དཔག་ཐུབ་ཀྱི་ཡོད་རེད་གསུངས་རེད། དེ་ཡིན་པ་དེ། བཅོམ་ལྡན་འདས་ཀྱི་མདོ་ནང་ལ་གསུངས་དགོས་པ་མགོན་པོ་ཀླུ་སྒྲུབ་ཁོང་གིས་དེ་ནས་གསུངས་ཀྱང་འདུག་གསུངས་རེད། ད་ལྟ་རྒྱལ་པོའི་སྤྲིང་ཡིག་གི་ནང་ལོགས་གསུངས་འདུག་གསུངས་རེད། འོ་མ་ཡི་དོན་དག་རྒྱ་ཁུག་ཚི་གུ་ཙམ་རིལ་བུ་བྲིས་ཀྱང་ས་ཡིས་ལང་མི་འགྱུར་གསུངས་ཏེ་སེམས་ཅན་གཅིག་གིས་རང་གི་མ་བྱས་མྱོང་ཚད་ཚེ་རབས་ཐོག་མ་མེད་པ་ནས་ད་ལྟའི་ལུས་འདི་བླངས་ནས་ད་ལྟའི་མ་བྱས་པའི་གི་དུས་སྐབས་འདི་ཡན་ཆོད་ལ། རང་གི་སྐྱེ་བ་རྣམ་གྲངས་མང་པོ་བླངས་པའི་གི་དུས་སྐབས་ན་ཕ་མ་ལན་གྲངས་མང་པོ་བྱས་པའི་གྲངས་ཀ་དེ་ག་ཚོད་ཙམ་གྱི་ཡོད་རེད་ཟེར་སྐད་བརྩིས་ནས་གྲངས་ཀ་རེ་རེ་ལ་ས་ཡི་རིལ་བུ་དེ་བྲིས་ནས་སོགས་བཅས་ཏེ་བསགས་བཞག་ན། སྟོང་གསུམ་ལ་ཡོད་པའི་ས་ཐམས་ཅད་དེ་ཟད་ཚར་འགྲོ་གི་རེད། བགྲངས་ཚར་འགྲོ་གི་རེད། ཟད་ཚར་རེད་དེ། ད་རུང་ལ་ཡང་མ་བྱས་པའི་གྲངས་ཀ་དེ་ནི་ཟད་ཚར་ཡོད་མ་རེད། བརྩི་ཚར་ཡོད་མ་རེད་གསུངས་རེད། རྒྱ་ཁུག་ཚི་གུ་ཙམ་རིལ་བུ་བྲིས་ཀྱང་ས་ཡིས་འདང་གི་མ་རེད་གསུངས་པ་རེད། ལང་མི་འགྱུར་ཞེས་གསུངས། དེ་བཞིན་དུ་འཁོར་བ་ཐོག་མ་མེད་པ་ནས་ད་ལྟའི་གི་བར་དུ་སྐྱེ་བ་འདི་མ་བླངས་བྱ་བ་མེད་པས་འདོད་པའི་གི་ཕྱིར་མགོ་དང་ཡན་ལག་བཅས་པའང་གྲངས་ཀྱིས་མི་ཆོད་གསུངས་རེད། དཔེ་དེ་ལྟ་བུ་ཅན་གྱི་ཡིན་དུས་ད་འཁོར་བ་ཐོག་མ་མེད་པ་ནས་ད་ལྟའི་ལུས་འདི་བླང་བ་ཡན་ཆད་ཀྱི་བར་དུ་ལ་རང་གི་སྐྱེ་བ་སྔ་ཕྱི་དེ་རང་གི་ཚེ་རྣམ་པར་ཤེས་པ་འདི།